རྣམ་པ་ལྷན་རྒྱས་ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་25དང་། ཕྱི་ལོ་2021ལོའི་ཟླ་བ་དགུ་པའི་ཚེས་1རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་འདིའི་ནང་། བོད་ནང་ཆབ་སྲིད་བཙོན་ཟུར་དོན་གྲུབ་རྡོ་རྗེ་ལགས་སྐུ་ཚེའི་འཕེན་པ་རྫོགས་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་དྲ་ལམ་བརྒྱུད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་པའི་སྐོར། འདི་ལོའི་འཛིན་རིམ་12ཀྱི་དགའ་ལྡན་ཕོ་བྲང་སློབ་ཕྲུག་གཟེངས་རྟགས་བཞེས་མཁན་སློབ་མ་10བྱུང་བའི་སྐོར། དབུས་ཏོག་དབྱིབས་གཉན་རིམས་ཛ་དྲག་ལས་དོན་ཚོགས་ཆུང་ནས་ཧི་མ་ཅལ་མངའ་ཁུལ་གྱི་ས་གནས་མང་བར་གཞུང་འབྲེལ་གཟིགས་སྐོར་གནང་ཟིན་པའི་སྐོར། ཌལ་ཧོ་སི་ས་གནས་འཐུས་ཚོགས་ཀྱི་དམ་འབུལ་ལེགས་གྲུབ་བྱུང་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། འདི་ག་ཕྱི་དྲིལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པ་ནས་གནས་ཚུལ་འབྱོར་གསལ་ལ། ཉེ་ལམ་ཕྱི་ཚེས་25བདུན་ཕྲག་སྔ་མའི་རེས་གཟའ་ལྷག་པའི་ཉིན་བོད་ནང་བོད་མི་ཆབ་སྲིད་བཙོན་ཟུར་དོན་གྲུབ་རྡོ་རྗེ་ལགས་ལྷ་སར་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག་དགུང་གྲངས་74ཐོག་སྐུ་ཚེ་འཕེན་པ་རྫོགས་པའི་དམ་པ་ཁོང་གིས་དེ་སྔ་བོད་མིའི་རང་དབང་འཐབ་རྩོད་སླད་ལས་འགུལ་སྤེལ་བར་རྒྱ་ནག་གཞུང་གིས་ལོ་2དང་ཟླ་བ་8ཀྱི་རིང་ལ་བཙོན་འཇུག་བྱས་རྗེས་ཕྱི་ལོ་1995ལོར་གློད་གྲོལ་ཐོབ་ཡོད་པ་ཞིག་རེད་འདུག་སྤྱིར་དོན་གྲུབ་རྡོ་རྗེ་ལགས་ནི་པེ་ཅིང་མི་རིགས་སློབ་ཆེན་ནས་སློབ་མཐར་སོན་རྗེས་ཕྱི་ལོ་1989ལོར་ལྷ་སའི་གནམ་གཤིས་ལས་ཁང་གི་སྡེ་ཚན་འགན་འཛིན་དུ་བསྐོ་གཞག་བྱུང་བ་དང་། ལོ་2རྗེས་སུ་ནག་ཆུའི་གནམ་གཤིས་ལས་ཁུངས་ཀྱི་གཙོ་འཛིན་དུ་གནས་སྤར་བྱུང་ཡོད་པ་རེད། ཁོང་རང་ཉིད་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་མི་ཡིན་བཞིན་དུ། ནག་ཆུ་ས་ཁུལ་དུ་ལས་ཡུན་རིང་ལ་ཁོང་གིས་བོད་ནང་གི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཐད་འཛེམ་ཟོན་མེད་པར་ཞུ་གཏུག་ཤུགས་ཆེ་གནང་མྱོང་ཡོད་པ་དང་། རྒྱུ་མཚན་དེ་ལ་བརྟེན་ནས་ཕྱི་ལོ་1992ལོར་ཁོང་ལྷ་སའི་གསང་བའི་ལས་ཁང་གིས་ནག་ཆུ་ས་གནས་ནས་འཇུ་བཟུང་བྱས་པ་མ་ཟད། ལྷ་སར་ཡོད་པའི་ཁོང་གི་སྡོད་ཁང་དུའང་གློ་བུར་སྔོག་བཤེར་གྱིས་སྒེར་གྱི་ཅ་དངོས་དང་ཡིག་ཆ་མང་དག་ཞིག་གཏོར་བཤིག་བཏང་ཡོད་པ་རེད་འདུག་ཕྱི་ལོ་1995ལོར་ཁོང་བཙོན་ཁང་ནས་གློད་གྲོལ་ཐོབ་རྗེས། དེ་སྔའི་ལས་གནས་བསྐྱར་གསོ་བྱུང་ཐབས་གནང་ཀྱང་། ཆབ་སྲིད་ཀྱི་ཉེས་འཛུགས་ཕོག་པའི་རྐྱེན་གྱིས་ཁོང་ལ་འཕྲལ་སེལ་མེ་ཏོག་ལྡུམ་རའི་ལས་མིར་བཞག་སྟེ། ཟླ་རེར་རྒྱ་སྒོར་300ལས་སྤྲད་མེད་པ་རེད་འདུག་དེ་ཙམ་དུ་མ་ཟད། ཁོང་དེ་སྔའི་ལས་གནས་དང་ཐོབ་ཐང་སོགས་ཡོངས་ནས་ཕྱིར་འབུད་བྱས་ཡོད་པ་དང་། མཐའ་མ་ཁོང་གི་འཚོ་རྟེན་སླད་ཨར་པོའི་ལས་མིར་ཞུགས་ཡོད་པ་རེད་འདུག་སྤྱིར་ཆབ་སྲིད་བཙོན་ཟུར་དོན་གྲུབ་རྡོ་རྗེ་ལགས་ནི་ལྷ་སར་སྐྱེས་ཤིང་། ད་ལྟ་འདས་པོ་ཁོང་གི་རྗེས་ཤུལ་བཟའ་ཟླ་དང་གཞིས་བྱེས་གཉིས་སུ་བུ་མོ་རེ་རེ་ཡོད་པ་རེད་འདུག་ད་རིང་སྤྱི་ཟླ་དགུ་པའི་ཚེས་1རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དྲ་ལམ་བརྒྱུད་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་བཙན་བྱོལ་བོད་མིའི་གཞིས་ཆགས་ཁག་གི་གཞུང་འབྲེལ་ཕྱོགས་ཕེབས་ཐོག་མ་ལ་དྭགས་སླེ་བྱང་ཁུལ་དུ་ཉིན་གྲངས་8རིང་ལ་བསྐྱངས་པའི་གནས་ཚུལ་ཁག་གི་སྐོར་ལ་མགོན་པོ་གང་ཉིད་མཆོག་ལ་སྙན་སེང་ཞུས་ཡོད་པ་རེད། བཀྲ་ཤིས་བདེ་ལེགས་ཟེར་ཡ་ཡིན་ད། ཐུགས་རྗེ་གནང་། ཐེངས་འདིའི་དྲ་ཐོག་གི་མཇལ་ཁ་དེ་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ལས་འཁུར་ཞུས་པ་ནས་བཟུང་ཐེངས་བཞི་པ་དེ་ཆགས་ཀྱི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ཕྱི་ལོ་2002ལོར་བོད་གཞུང་དགའ་ལྡན་ཕོ་བྲང་དབུ་བརྙེས་ནས་ལོ་ངོ་360འཁོར་བའི་དུས་ཆེན་སྲུང་བརྩིའི་སྐབས། དམིགས་བསལ་ལས་འགུལ་མང་དག་སྤེལ་བའི་ཁོངས་ནས་རྒྱ་གར་རྒྱལ་ཡོངས་འཛིན་རིམ་12ཀྱི་ཡིག་རྒྱུགས་ཆེན་མོའི་ནང་ཚན་རིག་དང་། སྒྱུ་རྩལ། ཚོང་རིག་བཅས་རིག་ཚན་གསུམ་གྱི་ནང་ནས་སྦྱངས་འབྲས་རྩེ་ཕུད་སོན་པའི་སློབ་ཕྲུག་རྣམས་ལ་དགའ་ལྡན་ཕོ་བྲང་སློབ་ཕྲུག་གཟེངས་རྟགས་ཞེས་ལོ་ལྟར་གསོལ་སྩལ་གནང་རྒྱུའི་དབུ་འཛུགས་ཞུས་ཡོད་པ་དང་། འདི་ལོར་བྱ་དགའ་གནང་ཐེངས་20པ་དེ་ཆགས་ཀྱི་ཡོད་པ་རེད། གཟེངས་རྟགས་འདི་ཡི་དམིགས་ཡུལ་དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྲེང་རིམ་བྱོན་གྱིས་དབུ་ཁྲིད་པའི་བོད་གཞུང་དགའ་ལྡན་ཕོ་བྲང་གི་བཀའ་དྲིན་རྗེས་དྲན་དང་། གཞི་རིམ་སློབ་གྲྭའི་རིག་ཚན་གསུམ་གྱི་ཨང་རིམ་རྩེ་ཕུད་སོན་པའི་སློབ་ཕྲུག་གསུམ་ལ་ལེགས་གསོལ་གཟེངས་བསྟོད་ཕྱག་འཁྱེར་གནང་སྟེ། བོད་ཕྲུག་ཡོངས་ཀྱི་ཤེས་ཡོན་གོང་མཐོར་གཏོང་རྒྱུའི་སེམས་ཤུགས་སྤར་རྒྱུ་དང་མིག་དཔེ་བཟང་པོ་སྟོན་ཐབས་ཆེད་དུ་རེད་འདུག་བཀའ་ཤག་སྐབས་14ནས་མཐོ་རིམ་སློབ་ཡོན་སྤར་ཆ་གནང་བ་དང་འབྲེལ། དགའ་ལྡན་ཕོ་བྲང་གཟེངས་རྟགས་དེ་བཞིན་རིག་ཚན་གསུམ་གྱི་སློབ་མ་རྩེ་ཕུད་གསུམ་རེ་བྱས་ཏེ་སློབ་ཕྲུག་དགུ་ལ་སྤར་ཆ་གནང་བ་དང་ཆབས་ཅིག་དངུལ་གྱི་བྱ་དགའ་ཡང་ཧིན་སྒོར་5000ནས་སྤར་ཆ་གནང་སྟེ། ཨང་རིམ་དང་པོར་ཧིན་སྒོར་200000དང་ཨང་རིམ་གཉིས་པར་15000། ཨང་རིམ་གསུམ་པར་100000སྤར་ཆ་གནང་ཡོད་པ་རེད། སང་ཉིན་དམངས་གཙོའི་དུས་ཆེན་གྱི་མཛད་སྒོའི་ཐོག་ལ་2021ལོའི་འཛིན་རིམ་12ཀྱི་རྒྱ་གར་རྒྱལ་ཡོངས་ཡིག་རྒྱུགས་ནང་གྲུབ་འབྲས་རྩེ་ཕུད་སོན་པའི་སློབ་མ་10ལ་དགའ་ལྡན་ཕོ་བྲང་སློབ་ཕྲུག་གཟེངས་རྟགས་ཕུལ་རྒྱུ་ཡིན་པ་རེད། ཕྱོགས་མཚུངས་སང་ཉིན་མཛད་སྒོའི་ཐོག་ལ་ཕྱི་ལོ་2021ལོའི་འཛིན་རིམ་12ཀྱི་སྲིད་སྐྱོང་སློབ་ཡོན་བཞེས་མཁན་སློབ་ཕྲུག་27ལ་ཕྱག་འཁྱེར་དང་། ད་ག་ནང་བཞིན་སློབ་མ་གཉིས་ལ་འདི་ལོའི་སྲིད་སྐྱོང་ལེགས་གསོལ་ཕྱག་འཁྱེར་ཕུལ་རྒྱུ་རེད་འདུག་ཡང་འདི་ལོའི་འཛིན་རིམ་10པའི་རྒྱལ་ཡོངས་ཡིག་རྒྱུགས་ཁྲོད་བརྒྱ་ཆ་95ཡན་ལོན་ཏེ་སློབ་ཕྲུག་རྣམས་ལ་སྲིད་སྐྱོང་གཟེངས་བསྟོད་ཕུལ་རྒྱུ་རེད་འདུག་དབུས་ཏོག་དབྱིབས་གཉན་རིམས་ཛ་དྲག་ལས་དོན་ཚོགས་ཆུང་གི་ཚོགས་མི་རྣམས་ས་ཆ་ཆ་བགོས་ཀྱིས་རྒྱ་གར་ལྷོ་ཕྱོགས་དང་དབུས་ཕྱོགས། བྱང་ཤར་ཁུལ། ད་ག་ནང་བཞིན་ཧི་མ་ཅལ་བཅས་སུ་ཡོད་པའི་བོད་མིའི་གཞིས་ཆགས་ཁག་དང་སྨན་ཁང་། དགོན་པ། སློབ་གྲྭ་བཅས་སུ་གཞུང་འབྲེལ་འཚམས་གཟིགས་གནང་སྟེ། ནད་རླབས་གསུམ་པར་གྲ་སྒྲིག་དང་ད་ལྟའི་གནས་སྟངས་ལ་རྟོག་ཞིབ་གནང་བཞིན་ཡོད་པ་ལྟར། ད་ལྟ་ཧི་མ་ཅལ་མངའ་ཁུལ་གྱི་བོད་མི་ས་གནས་མང་བར་གཞུང་འབྲེལ་ཕྱོགས་བསྐྱོད་ལེགས་པར་གྲུབ་ཡོད་པ་རེད། དེ་ཡང་དབུས་ཏོག་དབྱིབས་གཉན་རིམས་ཛ་དྲག་ལས་དོན་ཚོགས་ཆུང་གི་ཚོགས་མི་ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་དང་། བོད་ཀྱི་སྨན་རྩིས་ཁང་གི་འགན་འཛིན་ཚེ་རིང་བཀྲ་ཤིས་ལགས། སྨན་རྩིས་ཁང་གི་སྨན་པ་རིག་འཛིན་བཟང་མོ་ལགས། འཕྲོད་བསྟེན་ལས་བྱེད་བསྟན་འཛིན་དབང་གྲགས་ལགས་བཅས་ཕྱི་ཟླ་8པའི་ཚེས་26ནས་འགོ་འཛུགས་ཀྱིས་ཚེས་30བར་ཧི་མ་ཅལ་མངའ་སྡེའི་ཁྱབ་ཁོངས་གོ་པལ་པུར་བོད་ཁྱིམ་དང་བཀྲ་ཤིས་ལྗོངས། སུ་ཇཱ་བོད་ཁྱིམ། སྦིར་བོད་ཚོགས། སྦིར་སྡེ་དགེ། ཅོན་ཏ་ར་ནང་ཆེན། དེ་ནས་སྤ་གྲོ་བཀྲ་ཤིས་གླིང་དང་། ཀུ་ལུ་རྡོ་སྦིས་གཞིས་ཆགས་དང་ཁྱབ་ཁོངས་མ་ན་ལི། མཚོ་པདྨ་བཅས་ལ་རིམ་བཞིན་གཟིགས་སྐོར་གནང་སྟེ། ས་གནས་སོ་སོའི་ཛ་དྲག་ལས་དོན་ཚོགས་ཆུང་གི་ཚོགས་མི་རྣམས་དང་ལྷན་དུ་གོ་བསྡུར་དང་། དགོས་གལ་ཅ་དངོས་དང་ནང་བཞིན་འགོག་དབྱེ་ཟུར་འཇོག་ཁག་དང་ཟུར་བཀག་གནང་ཡུལ། ཏོག་དབྱིབས་ལྟ་སྐྱོང་ཁང་། ཛ་དྲག་གནས་སྟངས་བྱུང་ཚེ་ཉེ་འཁོར་རྒྱ་གར་སྨན་ཁང་དང་མཉམ་དུ་འབྲེལ་ལམ་གནང་ཕྱོགས། སྨན་ཁང་གི་གནས་སྟངས་སོགས་ལ་རྟོག་ཞིབ་གནང་ཡོད་པ་རེད། གོང་ཞུས་ཚོགས་ཆུང་དེ་བཞིན་ཁ་སང་ཕྱི་ཚེས་31ཉིན་ཕྱིར་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་བྱུང་ཡོད་པ་རེད། རིམ་པས་ཧི་མ་ཅལ་མངའ་ཁུལ་གྱི་ས་གནས་ལྷག་འཕྲོས་ཁག་ལ་ཡང་རྟོག་ཞིབ་གནང་འཆར་ཡོད་པ་རེད་འདུག། ཉེ་དུས་ཕྱི་ཚེས་28རེས་གཟའ་སྤེན་པའི་ཉིན་ཌལ་ཧོ་སི་ས་གནས་འཐུས་ཚོགས་སྐབས་བདུན་པའི་འདེམས་ཐོན་ཚོགས་མི་རྣམས་ཀྱིས་ལས་འཁུར་དམ་འབུལ་ལེགས་གྲུབ་བྱུང་ཡོད་པ་རེད། དེ་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་མཆོག་གིས་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་69པའི་ཆ་རྐྱེན་འོག་ཌལ་ཧོ་སི་ས་གནས་རང་བདེན་ཚོགས་ཆུང་གི་ཚོགས་གཙོ་ཟུར་པ་བསོད་ནམས་ཕུན་ཚོགས་ལགས་འཕྲལ་སེལ་ས་གནས་ཁྲིམས་ཞིབ་པར་བསྐོ་གཞག་གནང་སྟེ། ས་གནས་འཐུས་ཚོགས་སྐབས་བདུན་པའི་འདེམས་ཐོན་ས་འཐུས་ཚོགས་མི་11དང་། དེ་དག་གི་ཁོངས་ནས་ཚོགས་གཙོར་ཕུན་བུ་དགྲ་འདུལ་ལགས་དང་ཚོགས་གཞོན་དུ་འབུམ་ཆུང་དབང་མོ་ལགས་བཅས་ནས་འཕྲལ་སེལ་ས་གནས་ཁྲིམས་ཞིབ་པའི་མདུན་ནས་ལས་འཁུར་དམ་བཅའ་འབུལ་བཞེས་ལེགས་གྲུབ་བྱུང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།